ད་ད་ལྟ་ནང་ལ་སླེབས་ཚར་སོང་། སྐར་མ་10་15་ཞིག་འགྲོ་སོང་། ནང་ལ་སླེབས་ཚར་སོང་། ད་ངས་དེ་མགྱོགས་པོ་མགྱོགས་པོ་བྱས་ཡིན་པ། ག་ཅི་ལབ་ན་མདང་དགོང་ག་ཅི་བི་ཌི་ཡོ་ཏོག་ཙམ་ལྷག་ཡོད་རེད། དེ་རིང་ག་ཅི་ཞོགས་ཀས་ག་ཅི། ད་ལྟ་ཕ་གི་ལ་Tibet Festival འགྲོ་ཡོད་ཟེར་དུས། འོ་དེ་ཚོ་ཚང་མ་མགྱོགས་པོ་མགྱོགས་པོ་བི་ཌི་ཡོ་ཅིག་བཟོས་བྱས། ཨ་ནི་ལོག་དེ་བླུགས་བཞག་དགོས་བསམ་སོང་། འོ་ཅི་ནང་ལ་སླེབས་ནས་སྐར་མ་15་ཙམ་འགྲོ་སོང་། ཨ་ནི་ཏོག་ཙམ་རེ་སི་ཊི་བྱས། ཨ་ནི་ད་ལྟ་ངས་ག་རེ་ཉོས་ཡོད་དེ་ངས་སྟོན་དགོས་བསམ་སོང་། ད་ཅ་ལག་གང་ཁ་ཤས་ཅིག་མང་པོ་མེད། འོ་དེ་སྟོན་མགྱོགས་མགྱོགས་སྟོན་ཆོག་ར། ཨ་ནི་འོ་དེ་ཕ་ཏ་ཕ་ཅིག་སྟོན། ཨ་ནི་བི་ཌི་ཡོ་དེ་འདི་བྱེད་ཤོག་བི་ཌི་ཡོ་དེ་ཨ་ནི་འདི་བྱེད་ཤོག་ངས་ཀྱི་ཁ་སང་ཐེངས་མ་གཅིག་ཨ་སུ་གིས་ང་ལ་བར་ཌེ་གཉིས་པ་སྤྲད་སོང་ཨ། འོ་དེ་འདྲའི་གི་གཅིག་པོ་གཅིག་རྐྱང་ང་རང་དེ་སའི་ཛི་ཆེ་ཅིག་ཉོས་ཡིན་པ། སྔོན་པོ་ཉོས་ཡིན་པ་ངས་གཡུ། དེ་ངས་ད་རེས་དེ་ལ་ངས་འདི་ཉོས་ཡིན། འདི་འདུག་དེ། འོ་འདི་ཉོས་པ། ཁ་སང་ཉི་མ་ངས་དམར་པོ་ཉོས་པ། དམར་པོ་དེ་ཏོག་ཙམ་ཆེ་འདུག་ཨ་ནི་འོ་དེ་བྱས་ནས་མ་རེད། དམར་པོ་དེ་ཏོག་ཙམ་སའི་ཛི་ཆུང་ཆུང་འདྲ་པོ་ཞིག་ར། ཌི་ཛའིན་འདི་ངས་འདི་གོན་འདུག་དོ། དེ་ལོ་ཀེཊ་དེ། འདི་ལ་འདི་ཏོག་ཙམ་ཆེ་འདུག་ར། ང་འདི་ནའོ་འགྲོ་སོང་། ཁ་ཅིག་ན་འདི་ངས་འདི་ང་རང་ཉོས་བཞིན་པ། ཁ་ཅིག་ན་འདི་ལག་པ་ལ་གོན་ན་པ་ནི་དེ་ལག་པ་ལ་གོན་ན་པ་ནི་ངས་དེ་མ་ཕུད་ཤོག་འདི་ལག་པ་གོན་ན་པ་ནི་འདི་འདུག་སྙིང་རྗེ་མོ་ཆེན་པོ་འདུག་འདི། ཡང་ང་ཆུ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 ང་ཞེ་དྲག་དགའ་གི་མེད་པ། དེ་ཨོ་མི་ཌི་ཡམ་འདྲ་པོ་ཏག་ཏག་འདུག་དེ་ཆེན་པོ། འོ་ཅིག་ངས་འདི་ཉོས་ཡིན། ཨམ་ཅོག་ལྟ་ཡ་དེ་ང་དེ་འདྲ་གོན་དེ་མ་ཉོས་ར། ཡིན་ན་ག་འདྲ་ག་འདྲ་མཐོང་གི་ན་གང་ཤང་མ་བྱེད། ང་གོན་ནས་ལྟ་ཡ་ཡིན་ར་ག་འདྲ་འདུག་འོ་འདི་དེ་བྱས། ཨ་ནི་ཨམ་ཅོག་ལྟ་ཡ་དེ་བྱས། ཨ་འདི་ལོ་ཀེཊ་དེ། འདི་ལོ་ཀེཊ་དེ་སྙིང་རྗེ་མོ་འདུག་དེ། སྙིང་རྗེ་མོ་མཐོང་སོང་། དེ་ལག་པ་དེ་གོན་དང་། སྙིང་རྗེ་མོ་འདུག་འོ་འདི་ཉོས་ཡིན་པ། གཅིག་ང་རང་ཨ་ཅག་དེ་ཡ་གཉིས་ཆ་ང་ཚོ་འཆམ་པོ་རོགས་བྱོས་རེད། ངེད་ཀྱི་སབ་སི་ཀ་རའི་བར་རེད་ཨ་ཅག་དེ། ཨ་ཅག་གི་ལྟ་དེ་ན་ཨ་ཅག་ཐུགས་རྗེ་ཆེ་གནང་། འདི་སྙིང་རྗེ་མོ་འདུག་ནང་ལེན་ལྟ་ཡིན་པ། སྙིང་རྗེ་མོ་འདུག་ཨ་ནི་ཨ་ཅག་ག་ཅིག་བོ་ནི་བྱེད་ཡིན་པ་ང་ཚོ་གི། Last time ང་ཚོ་འགྲོ་དུས་ཙམ་པ་ལ་ཨ་ཅག་ལ་བོ་ནི་བྱེད་རེད་ར་ང་ཚོ་གི། ཨ་ནི་ཨ་ཅག་ཁྱོད་རང་བི་ཌི་ཡོ་དེ་ལྟ་གི་ཡོད་ན་དེ་ང་ནང་སླེབས་ཚར་ཡིན། ཨ་ཅག་དེ་གོན་ནས་སྟོན་འདོད་ཡ་ད་ལྟ་ག་འདྲ་འདུག་སྙིང་རྗེ་མོ་འདུག་ན་ཨེ་འདྲ་ནམ་རྒྱུན་དེ་གོན་ན་འགྲིག་ས་རེད། སྙིང་རྗེ་མོ་འདུག་ཨ་ནི་འདི་གཅིག་ཉོས་ཡིན་ར། དངོས་གནས་བྱས་ན་ངས་ཀྱི་ཇ་དམ་ཁ་སང་ཉི་མ་ངས་ཟླ་ནང་ནས་ཇ་དམ་ཅིག་ཉོས་ས། ངས་འོ་འདི་ཉོ་དགོས་བསམ་ས་ཡ། ཇ་དམ་ཡོད་ན་ཇ་དམ་ཆུང་བ་དེ། ཇ་དམ་ཆུང་བ་དེ་མི་འདུག་ཨ། ཆུང་ཆུང་ཨ་ཅག་དེ་ཇ་དམ་དེ་གཞན་པ་དེ་མེད་ལབ་སོང་། ཨ་ནི་ངས་ཀྱི་གཅིག་ག་རེ་ཉོས་ཡོད་ལབ་ན། དེ་འབྲུག་པ་ག་ཅིག་ད་ལྟ། འབྲུག་པ་ག་ཅིག་ཇ་དང་ཅིག་འདུག་ཨ། ཇ་དང་། ཇ་སོབ་འདྲ་བྱས་ནས་ཇ་ཀ་ལར་དམར་པོ་ཐོན་ཅིག་འདུག་ཨ། འོ་འདི་གཅིག་ཉོས་ཡིན་པ། སྒོར་མོ་15་རེད་ཤག་འདི་གཅིག་ཉོས་ཡིན་ར། འདི་ང་ཚོས་ཁ་སང་ང་འབྲུག་པ་རྩར་འགྲོ་དུས་ཙམ་པ་ལ་ཁོ་གི་ཇ་མངར་མོ་འགྲོ་དེ་ཇ་བེད་སྤྱོད་པ་ནས་བཟོས་ཡོད་རེད་ཟེར་ར། མི་དེ་ཇ་བེད་སྤྱོད་བཟོས་ཤག་ར། ཞིམ་པོ་འདུག་འདི་ཇ་དང་ཉུང་ཉུང་ཅིག་བསྐོལ། ཇ་ཨེ་འདྲ་བཏུང་ང་བཏུང་ན་འགྲིག་གི་ཟེར། ཇ་གི་ཚོན་ཁྲ་ང་ཚོ་ནམ་རྒྱུན་ཇ་དང་ནག་པོ་ཡོང་གི་ཡོད། འདི་ཇ་དང་དམར་པོ་རེད་ཤག་འདི་གཅིག་ཉོས་ཡིན། འདི་གཅིག་ཉོས་ཡིན་ར། ཨ་ནི་འདི་གཅིག་བྱས། ཨ་ནི་ངས་ཁ་སང་ཡང་རྩམ་པ་གཅིག་ཉོས་ཡིན། ཁྱོད་ཀྱི་རྩམ་པ་དེ་ཁ་སང་མ་དེ་མ་ལབ་ས་ཆུང་ཆེ་དེ་ཉོས་ཤག་ཁ་སང་ང་ཚོ་ཆུང་བ་དེ་ཉོས། སྒོར་མོ་20་ལྷག་རེད་ཤག་འདི་ཆེ་ཏོག་གཅིག་པ་རེད། མ་རེད། གཅིག་པ་རེད་ཟེར། ཆུང་ངུ། ཨ་ནི་འདི་རྩམ་པ་གཅིག་ཉོས་ཡིན། ཁ་སང་ཚང་མ་གཅིག་རྩམ་པ་གཅིག་ཉོས་ཡིན་པ། ཅོ་ཅོ་འདི་ག་གཅིག་རྩམ་པ་གཅིག་ཉོས། ཅོ་ཅོ་འདི་ག་ཡིན། ཁོ་ར་འདི་ལའིབ་ནང་ཡོད་རེད། བི་ཌི་ཡོ། ཨོ་ཅོ་ཅོ་འདི་པ་ནི་ངེད་ཀྱི་སབ་སི་ཀ་རའི་བར་རེད། ཨ་ནི་དེ་རིང་ངེད་ཀྱི་ཅ་ལག་གཉིས་ཀ་སབ་སི་ཀ་རའི་བར་འགྲམ་ནས་ཉོས་ཡིན་པ། འདི་རྩམ་པ་འདི་ལཱསི་ཊའིམ་ང་ཚོ་ག་རེ་ཅིག་ཡན་ཅིག་ཚུགས་སོང་། འོ་འདི་སྐོར་དུ་ང་ཚོ་རྩམ་པ་ཅིག་ཉོས་ཡིན། ད་འོ་འདི་རྫོགས་འགྲོ་ཡོད། འོ་འདི་དཔེ་ཞིམ་པོ་འདུག་ཡང་ཅོ་སྒོ་ནས་ད་རིང་ཅིག་ཉོས་ཡིན་ར། རྩམ་པ་འདི་ཞོགས་ཀས་རྟག་པར། ང་འདི་བྱམས་ཐུར་ཟ་གི་ཡོད་ར། བློ་བཟང་པགས་བཀྲུ་ནས་ཟ་གི་རེད། ཞོགས་ཀས་ལས་ཀ་མ་འགྲོ་སྔོན་ལ། འདི་རྩམ་པ་འདི་ཅིག་ཉོས་ཡིན། སྤྱིར་བཏང་ནས་ང་ཚོ་ཇེག་སན་ལ་རྩམ་པ་མང་པོ་ཉོ་གི་ཡོད་ར། གང་ཞིག་ང་ཟ་ཐུབ་མི་འདུག་འདི་ཡང་རྩམ་པ་འདི་ཞིམ་ལོས་ཁག་ཁག་འདུག་ཅོ་ཅོ་འདི་གི་རྩམ་པ་འདི་ཁ་ཕྱེ་ས་ན། ཡིན་གཅིག་མིན་གཅིག་གྲང་གློག་ནང་ལ་བཞག་ཨ་ལ། ཕི་རིཇ་ནང་ད་ཤོར། ཁ་སང་ལཱསི་ཊའིམ་ཉོས་རྒྱུ་དེ་ད་ད་ལྟ་ཏོག་ཙམ་ཕྱེད་ཀ་ལྷག་ཙམ་མང་རྫོགས་ཚར་ཤག་ར། ཨ་ནི་ཡང་ཅོ་སྒོ་ནས་ཅིག་དེ་རིང་ཉོས་ཤག་ཡིན་པ། དེ་གཅིག་ཉོས་ཡིན། ཨ་ནི་རྩམ་པ་བྱས། ཨ་ནི་རྩམ་པ་བླུགས་ས་ངས་དཀར་ཡོལ་ག་ཅིག་ག་ཅིག་ལབ་ན་ང་གི་ནམ་རྒྱུན་རྩམ་པ་ང་ཚོ་བོལ་ནང་བླུགས་ནས་འདི་བཞག་བཞག་དགོས་ར། སོ་སོ་ག་ཚོད་ཟ་རྒྱུ་དེ་ཟ། ཨ་ནི་ང་ལ་འདི་ཁ་བརྒྱབ་ནས་བཞག་ས་དེ་འདྲ་མེད་པ། ཨ་ནི་ངས་དེ་རིང་ཤིང་ག་ཅིག་ཡོད་ན་དེ་ཉོ་དགོས་བསམ་སོང་ཡ། ཤིང་ག་ཅིག་ཡག་པོ་ཡོད་མ་རེད་ལ་ཨ་ཅག་དེ། ག་ཅིག་ན། བོད་ལ་ཡིན་ན་གནམ་གཤིས་གྲང་མོ་བཟོས་ས་ཡིན་ན་ཡག་པོ་རེད་ཟེར་ར། ཨ་ནི་ཨ་རི་ལ་ས་ཆ་ཚ་བོ་ཆགས་ས་དེ་ལ་བྱས་ན་རྩམ་པ་དེ་ཤིང་དེ་ན་བཞག་ན་ཤིང་གི་དྲི་མ་ཁ་གི་འདུག་ཟེར་རྩམ་པ་ལ། ཨ་ལ་ག་ས་ཆ་གྲང་མོ་གྲང་ཤང་དེ་ལ་ཡིན་ན་གལ་མ་རེད། ཨ་ནི་ངས་ཀྱི་རྩམ་པ་བླུགས་ས་འདྲ་བོ་ཅིག་ཡོད། དེ་རྩམ་པ་བླུགས་ས་དེ་མ་རེད། ཡིན་ཡ་ད་དེ་ནས་ང་ཚོ་སབ་ཇི་བླུགས་ས་འདྲ་བོ་ནི་འུ་ད་དེ། འདུག་ཨ་ནི་འདི་ཁ་རྒྱབ་པས་འདུག་ཨ། འདི། འདི་ཁ་རྒྱབ་པས་འདུག་ར། ཨ་ནི་གལ་སྲིད་ང་རྩམ་པ་འདྲ་བོ་བླུགས་ན། རྩམ་པ་བླུགས་ནས་འདི་ན་བླུགས་ནས་བཞག་ཨ་ནི་བྱས་ནས་སོ་སོ་ག་ཚོད་ཟ་ཐུབ་ཚོད་དེ་ཟ་བྱས། ཨ་ནི་ཟ་མ་དགོས་ཡིན་ན། ང་ཚོས་འདི་ཁ་རྒྱབ་ཅིང་འདི་ཏྲེ་བོག་ལ་ཨེ་འདི་བཞག་བྱས་ན་ཞོགས་ཀས་སོ་སོ་ཟ་ཡང་རྫོགས་ན་འདི་ན་བླུགས་ནས་བཞག་བྱས་ཡོད་ར། འདི་ན་རྩམ་པ་དང་ཕྱུར་ར་གཉིས་མིག་སི་བྱས། འདི་ན་བཞག་བྱས་འགྲིག་གོ། ཨ་ནི་འདི་ཟ་དུས་ཟ་མ་ཟ་དེ་ཁ་རྒྱབ་བཞག་བྱས་རྫོགས་ཆོག་མ་ར། ཨ་ནི་འདི་ཉོས་ཡིན། འདི་སྒོར་མོ་ག་ཚོད་འདི་ལ། སྔོན་ཆད་ནས་40་ཡིན་ལ་ཟེར་སྒོར་མོ་30་རེད། ཨ་ནི་40་རེད་ལ། གོང་ཚད་དེ་རེ་གུ་ལར་པ་རའི་སི་དེ་སྒོར་མོ་40་རེད་ཟེར་ར། ཨ་ནི་སྒོར་མོ་30་ལ་བཏང་སོང་། སྒོར་མོ་30་ལ་བཏང་སོང་ར། ཨ་ནི་འདི་པ་ནས་འདི་པ་ནས་སྒོར་མོ་ག་ཚོད་ལ་སོང་། སྒོར་མོ་35་ལ་མ་རེད། 35་ལ་སེཊ་ལ། འདི་སེཊ་འདི་ལ་35་རེད་ཟེར་ར། ཨ་ནི་ཨ་ཅག་དེ་གི་30་ལ་བཏང་སོང་། སྒོར་མོ་5་བཅག་སོང་ར། དེ་ཁ་སང་རྩམ་པ་དེ། ཨ་ནི་ཁ་སང་ཉི་མ་ང་ཚོ་རྩམ་པ་དེ། འོ་འདི་ལོ་ཕ་གི་འབོར་བ། གཅིག་པ་རེད། གཅིག་པ་རེད་ད། ཁ་སང་ཉི་མ་ང་ཚོ་རྩམ་པ་ཉོ་རྒྱུ་འདི་རེད། འདི་རྩམ་པ་དེ། ད་རྫོགས་རོགས། ད་འདི་རྩམ་པ་དེ་རྫོགས་རོགས་འདུག་ཨ། འདི་རྩམ་པ་དེ་ངས་འདི་ནང་བླུགས་ཤོག་ར། སྐྱོང་གི་བྱེད་ཡ་རེད། ང་དེ་ག་ཁང་ཚར་དང་། དེ་ད་ལྟ་མ་བཏང་། འདི་རྩམ་པ་འདི་བླུགས་སོང་། ཨ་རྟེན་འབྲེལ་ཞིག་ཏག་ཏག་རྩམ་པ་འདི་བླུགས། རྩམ་པ་ཏག་ཏག་རྩམ་པ་འདི་དང་དཀར་ཡོལ་དེ་ཏག་ཏག་ཐོབ་ཁང་སོང་། ད་ལྟ་འདི་ཕ་ནི་མ་ཏིས་བླུགས་མེད། མེད་མ་བླུགས་འདི་བཞག་ཤག་འདི་ད་འདི་ཨེ་འདྲས་སུ་ཁ་རྒྱབ་བྱས་ནས་ཁ་རྒྱབ་བྱས་ནས་དེ་ཊེ་བལ་ལ་བཞག་བྱས་ན། གཞན་ཞོགས་ཀས་ང་རང་ལས་ཀ་འགྲོ་དུས་ཙམ་པ་ལ་ཆང་ཁང་མོ་བསྐོལ་གི་ར། ཨ་ནི་དེ་བྱམས་ཐུར་ཟ། ཨ་ནི་འདི་ག་ལ་ང་ཨེ་འདྲ་ཁ་རྒྱབ་ནས་བཞག་བཞག་ཡོད་ར། གཞན་པ་ང་ནམ་རྒྱུན་ངས་འདི་ནས་ཨེ་འདྲ་ནས་བླུགས་ནས་བཞག་བཞག་གོ་ར། དེ་ཨེ་འདྲ་བླུགས་ར། ཨ་ནི་ཟ། ཨ་ནི་ཨེ་འདྲ་རང་ཁ་གདངས་བཞག་བཞག་གོ་ར། ཨ་ནི་འདི་ག་ལ་ཐལ། རྩམ་པ་ཟ་ན་ཅོ་ཅོ་དེ་ལ་ལབ། ཨ་ནི་ཐལ་ལ་ཁོ་རེ་འདྲ་བྱེད་དགོས་ད། འདི་ནས་ངས་ཕྱུ་ར་འདི་ནས་ངས་ཕྱུ་ར་བླུགས་ཤོར། ཨ་ནི། འདི་ན་ཕྱུ་ར་བླུགས་ཤོར། དེ་འདྲ་བཞག་སོང་ན། ཅོ་ཅོ་དེ་ཅོ་ཅོ་དེ་ངོ་སྤྲོད་ལྟ་གི་རེད། ཨ་ནི་ཅོ་ཅོ་ག་ཅིག་མིང་འདི་སྐད་ཆ་དྲིས་ར་མ་སོང་། ཨ་ནི། ཅོ་ཅོ་ནོར་ཝེ་ལ་བསྡད་ཀྱི་ལ་ས། ཀེ་ནེ་ཊི་ཀཊ། ཨ་ནི་ཅོ་ཅོ་དེ་ཀེ་ནེ་ཊི་ཀཊ་ནོར་ཝེ་ལ་བསྡད་ཀྱི་ཡོད་ས་ར། ཨ་ནི་ཅོ་ཅོ་དེ་འགྲམ་ཉོ་རྒྱུ་དེ་དེ། ཨ་ནི་ཅོ་ཅོ་ཁྱོད་རང་ག་ཅིག་དེ་དཀར་ཡོལ་དེ་ནང་ལ་ངས་རྩམ་པ་བླུགས་བཞག་ཡོད་དེ། རྩམ་པ། ཨ་ནི་དཔེ་ཡག་པོ་འདུག་རྩམ་པ་དེ་ཁ་སང་རྩམ་པ་ལྷག་མ་ལྷག་རྒྱུ་དེ་དེ་དཀར་ཡོལ་དེ་ལ་ད་ཏག་ཏག་དེ་ཁེངས་ཤག་ད། ཁ་དྲོ་རེད་ཤག་ཨ་ནི་ཐུགས་རྗེ་ཆེ་གནང་། ཅོ་ཅོ་དེ་སྙིང་རྗེ་མོ་དཔེ་འདུག་ནང་ལ་ལེན་ལྟ་ཡིན། དཔེ་སྙིང་རྗེ་མོ་འདུག་ཐུགས་རྗེ་ཆེ་གནང་། དེ་ངས་ད་དེ་རྩམ་པ་དེ་འདྲ་བླུགས་ནས་བཞག་ཡིན་དཀར་ཡོལ་ནང་ལ་ར། ཨ་ནི་རྩམ་པ་དེ་འདྲ་བཞག་བཞག་ན་དེ་ཊེ་བལ་སྒང་ལ་བཞག་བཞག་ན་བློ་བཟང་ཟ་ན་རེད། ང་ཟ་ན་ཟ། ཨ་ནི་ཁ་རྒྱབ་བཞག་བཞག་ར། གཞན་པ་དེ་མེད་ན་ང་ཚོ་དེ་བྱེ་མ་སབ་ཇི་འདྲ་བོ་དེ་འདྲ་བཟོས་བྱས་དེ་ག་བླུགས་བླུགས་ར། སོ་སོ་སབ་ཇི་འདྲ་བོ་མི་ནང་ལ་མི་དེ་འདྲ་སླེབས་ན་སབ་ཇི་འདྲ་བོ་བཟོས་ནས་བླུགས་ན་འགྲིག་ས་རེད། ཁ་ལག་ལྷག་མ་དེ་འདྲ་ལྷག་ན། འོ་དེ་འདྲ་འདྲ་བོ་རེད། ཨ་ནི་ད་ཁྱེད་ལབ་ཡ་གང་ཡང་མི་འདུག་ར། ད་ཅི་ལའིབ་ཏེས་ཤིག་བློ་བཟང་འགྲོ་སོང་། ལའིབ་ཏེས་འགྲོ་ཡོད་རེད། བོད་ཀྱི་བོད་པ་ཁ་ཅིག་དེ་ལ། ཨ་ནི་དེ་ནས་ནི་ཨ་ནི་ད་རིང་ག་ཅིག་ང་རང་གི་བི་ལོག་བཟོ་བཅོས་བྱོས་ར། ང་རང་གི་བི་ལོག་བཟོ་བཅོས་དེ་དང་པོ་དང་ད་རིང་བྱས། ད་ལྟ་དེ་ཨན་བོག་སིང་དེ་ཨན་བོག་སིང་དེ་ད་ལྟ་བློ་བཟང་ལ་ངས་བླུགས་བཞག་ལབ་ར། ཡ་ཡ། ཨ་ནི་དེ་འདྲ་རེད། ཚང་མ་ལོ་ལྕགས་པོ་བྱེད། ཨ་ནི་མུ་མཐུད་ནས་ངེད་ཀྱི་བི་ལོག་དེ་ལྟ་རོགས་བྱེད། སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད། ལའིཀ་ཤེར་དང་ཀོ་མེན་ཊི་ཚང་མ་བྱེད་རོགས་བྱེད། ཨ་ནི་ངེད་ག་ཅིག་ལྟད་མོ་ལྟ་མཁན་དེ་མང་པོ་དཔེ་ལྟ་ཤག་སབ་སི་ཀ་རའི་བར་དཔེ་ཡག་པོ་འཕར་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་མུ་མཐུད་ནས་ཡ་ཡ་ཊི་ཝི་ནན་བི་ལོག་ལ་རྒྱབ་སྐྱོར་གནང་རོགས་བྱེད། ཡ་ཡ། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།